བོད་ནང་གི་སློབ་གྲྭ་ཁག་ཏུ་ཁྱིམ་བདག་ཕ་མ་ཡོང་སྐབས། མ་ཎི་འཁོར་ལོ་དང་ཕྲེང་བ་སོགས་འཁྱེར་མི་ཆོག་པ་བཀོད་འདོམས་བྱས་འདུག། སེམས་ཁམས་ཚན་རིག་པའི་ཆེས་མཐོའི་ལྷན་ཚོགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བདེ་སྐྱིད་ཀྱི་སྤྱི་ཚོགས་ཡོང་མིན་གཙོ་བོ་མི་ཡི་བསམ་བློའི་གནས་ཚད་ལ་ཐུག་པ་བཀའ་གནང་བ། བཟོ་ལས་ཡར་རྒྱས་འབྱོར་ལྡན་རྒྱལ་ཁབ་བདུན་གྱིས་བོད་དང་ཤིན་ཅང་ཐད་རྒྱ་ནག་ལ་སྐྱོན་བརྗོད་བྱས་པ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་3 པའི་ཚེས་27དང་ཕྱི་ལོ་2021ཕྱི་ཟླ་5 པའི་ཚེས་8གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གལ་ཆེའི་གནས་ཚུལ་ཁག་ཅིག་དང་། འདས་པའི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཞུས་པ་རྒྱང་སྲིང་ཞུ་རྒྱུ་ཡོད། ཉེ་ལམ་ནས་རྒྱ་ནག་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ཟེར་བའི་སློབ་གསོ་ལས་ཁུངས་ཀྱིས་བོད་ཀྱི་སློབ་གྲྭ་ཁག་ཏུ་ནང་ཁུལ་བརྡ་ཐོ་བཏང་ནས། སློབ་ཕྲུག་གི་ཕ་མ་ཁྱིམ་བདག་ཚོ་ཡོང་བའི་སྐབས། མ་ཎི་འཁོར་ལོ་དང་ཕྲེང་བ་སོགས་མཉམ་འཁྱེར་མི་ཆོག་པ་དང་། མ་ཎི་འདོན་མི་ཆོག་པའི་དམ་དྲག་ལག་བསྟར་བྱེད་བཞིན་ཡོད་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་ཡོད་པ་རེད། བཀག་སྡོམ་གྱི་བརྡ་ཐོ་འདི་སློབ་གྲྭའི་ནང་གི་བརྡ་ཁྱབ་སྤེལ་སའི་ནག་པང་དུ་རྒྱ་ཡིག་ཐོག་བྲིས་ཡོད་པའི་ནང་། སློབ་གྲྭ་ནི་སྤྱི་ཚོགས་རིང་ལུགས་ཀྱི་ཤེས་ལྡན་མི་སྣ་དང་སྣེ་ཁྲིད་མི་སྣ་སྐྱེད་སྲིང་བྱེད་ས་ཡིན་པས། སློབ་གྲྭའི་རྣམ་པ་ཆོས་ལུགས་ཅན་ལ་འགྱུར་མི་རུང་ཞེས་འཁོད་ཡོད་པ་རེད། གཞན་ཡང་ནག་ཆུ་སོག་རྫོང་གི་གནས་ཚུལ་ཡོང་ཁུངས་ལྟར་ན། ཉེ་ལམ་ཕྱི་ཟླ་4 པའི་ནང་སོག་རྫོང་གི་དམའ་རིམ་དང་འབྲིང་རིམ་སློབ་གྲྭའི་ནང་དེ་མཚུངས་ཀྱི་སློབ་ཕྲུག་གི་ཕ་མ་དང་ཁྱིམ་བདག་སློབ་གྲྭའི་ཁོར་ཡུག་གང་རུང་དུ་ཡོང་བའི་སྐབས་སུ། མ་ཎི་འཁོར་ལོ་དང་ཕྲེང་བ་མཉམ་འཁྱེར་མི་ཆོག་པ་མ་ཟད། མ་ཎི་སོགས་འདོན་མི་ཆོག་པ་ངག་ཐོག་ནས་སོ་སོའི་ཕ་མ་དང་ནང་མིར་བཤད་དགོས་པའི་བརྡ་ཁྱབ་བཏང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སེམས་ཁམས་ཀྱི་དཀའ་ངལ་ཁག་ཅིག་ནི། གཙོ་བོ་རང་གཅེས་འཛིན་ཤུགས་ཆེ་དྲགས་པའི་ཐོག་ནས་ཡོང་གི་ཡོད་པར། བྱམས་བརྩེ་གཞི་ལ་བཞག་ནས་གཞན་ཕན་གྱི་བློ་གོང་འཕེལ་གཏོང་རྒྱུ་ནི། སེམས་ཁམས་འཕྲོད་བསྟེན་གྱི་ཐབས་ལམ་བཟང་ཤོས་དེ་ཡིན་པ་བཀའ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀར་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་ནས་གོ་སྒྲིག་འོག་སྤྱི་ཟླ་5 པའི་ཚེས་2 ཉིན་འགོ་འཛུགས་གནང་བའི་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་གི་བགྲོ་གླེང་གི་ཉིན་གཉིས་པའི་སྐབས། ཚན་རིག་པ་དང་མཁས་པ་གདན་ཞུས་ཀྱིས་སེམས་ཚོར་ལ་རྣམ་དཔྱོད་ལྡན་པའི་ངང་སྟངས་འཛིན་དགོས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། སྐབས་དེར་སྐུ་ཡི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། Well, emotions are in one way nature's way of telling us something. ང་ཚོའི་ཉེ་འཁོར་དུ་གལ་གནད་ཆེ་བའི་གནས་ཚུལ་ཇི་འདྲ་ཞིག་ལྷག་རུང་། སེམས་ཚོར་ཨི་མོ་ཤུན་བརྒྱུད་ནས་ཐུགས་སྣང་ཡོང་གི་ཡོད་པ་དང་། འགྲོ་བ་མིའི་སེམས་ཚོར་ནི་སྟོབས་ཤུགས་ཆེ་ལ་ཧ་ཅང་གི་མྱུར་པོ་ཡོད། འཕེལ་རིམ་གྱི་རྣམ་གཞག་ཐོག་ནས་བཤད་ན། འཇིགས་སྐུལ་ཚུད་པའི་རང་ཉིད་ལ་ཛ་དྲག་གི་གནས་ཚུལ་དེ་འདྲ་ལྷག་པའི་སྐབས། ཤེས་པས་དྲན་གསོ་བྱེད་མི་དགོས་པར། སེམས་ཚོར་གྱིས་འཕྲལ་དུ་དེ་ལ་ཡ་ལན་གནང་གི་ཡོད། ལྷག་པར་དུ་འགྲོ་བ་མི་དང་ཁྱད་ཆོས་མཐུན་པའི་སེམས་ཅན་རིགས་ལ་སེམས་ཚོར་གྱི་ནུས་པ་དེ་ཧ་ཅང་གི་ཆེ་བའི་ཁར། སེམས་ཚོར་ལ་རང་བཞིན་གྱིས་ང་ཚོར་འགུལ་ནུས་ཐུབ་པའི་དབང་ཤུགས་ཆེ་ཤོས་ཤིག་ཀྱང་ཡོད། ནུབ་ཕྱོགས་པའི་བསམ་བློའི་ནང་འདས་པའི་དུས་ཡུན་རིང་པོ་ཞིག་ལ་སེམས་ཚོར་གྱི་བྱེད་སྒོ་དང་བྱ་སྤྱོད་ལ་དེ་ཙམ་གྱི་ཐུགས་སྣང་གནང་མེད། དེར་བརྟེན་འདི་ལྟ་བུ་ཡི་སེམས་ཚོར་གྱི་རྣམ་གཞག་དེ་ནུབ་ཕྱོགས་ལས་ནང་པའི་སེམས་ཁམས་རིག་པའི་ནང་ཧ་ཅང་གི་གཏིང་ཟབ་པ་ཡོད། འོན་ཀྱང་ད་སྐབས་དབང་རྩའི་ཚན་རིག་ཡར་རྒྱས་ཕྱིན་པ་ལ་བརྟེན་ནས་སེམས་ཚོར་གྱི་གལ་གནད་དེ་བཞིན་ངོས་འཛིན་ཐུབ་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་གོང་ཞུས་དྲ་ཐོག་ཁེ་ཕན་བགྲོ་གླེང་དེ་ཡི་ཐོག་ཡུ་རོབ་དང་ཨ་རི་སོགས་འཛམ་གླིང་ས་ཕྱོགས་གང་ས་ནས་མི་མང་དུ་མ་ཞིག་ནས་ཆ་ཤས་བླངས་ཏེ་ཆེད་བསྐོས་གནང་འདུག་ཅིང་། སེམས་ཁམས་རིག་པ་བ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མེན་ལགས་ཀྱིས། Being intelligent about emotion, in my way of thinking. སེམས་ཚོར་གང་འདྲ་ཞིག་ཡིན་རུང་དེ་ལ་དམིགས་ཡུལ་དང་ནུས་པ་མི་འདྲ་བ་ཡོད་པས། ང་ཚོས་ངེས་པར་དུ་རྣམ་དཔྱོད་ལྡན་པའི་ངང་དེ་དག་སྟངས་འཛིན་བྱེད་དགོས། ལོ་མང་གོང་ངོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་ཉོན་མོངས་ཀྱི་བློ་ཡི་ཐོག་ལ་བགྲོ་གླེང་གནང་པའི་གོ་སྐབས་བྱུང་། ཉོན་མོངས་ཀྱི་བློ། Destructive Emotion། ནི་རང་གཞན་གཉིས་ཀར་གནོད་འཚེ་གཏོང་གི་ཡོད་པས། ང་ཚོའི་རྒྱུད་ལ་སེམས་ཁམས་འཕྲོད་བསྟེན་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་ཤེས་རྟོགས་བྱུང་། དེ་ཡང་སེམས་ཚོར་དེ་བཞིན་རྣམ་དཔྱོད་ལྡན་པའི་ངང་སྟངས་འཛིན་ཇི་ལྟར་གནང་དགོས་པའི་སྐོར་ངོས་ལ་དོན་ཚན་ཁག་ཅིག་ཡོད་པ་ལས། སོ་སོ་རང་ཉིད་ལ་དྲན་ཤེས་བརྟན་པོ་ཡོད་པའི་སྒོ་ནས་རང་ཉིད་ལ་ཚོར་བ་ཇི་ལྟར་ཡོང་གི་ཡོད་མེད་དང་། ག་རེ་བྱས་ནས་ཚོར་བ་དེ་སླེབས་ཀྱི་ཡོད་པའི་སྐོར་ངེས་པར་དུ་ཤེས་རྟོགས་དགོས། དེ་ནས་མི་གཞན་གྱི་སེམས་ཚོར་མཁྱེན་པ་དགོས་རྒྱུ་ཧ་ཅང་གི་གལ་ཆེ་ཞེས་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་ནང་པའི་སྒོམ་སྒྲུབ་ཐོག་ལ་མཁས་པ་ཚོགས་གཉིས་རིན་པོ་ཆེ་མཆོག་གིས། And time is different now than before. We gather so much information. དུས་ཚོད་ནི་སྔར་ལས་ཀྱང་འགྱུར་བ་ཕྱིན་ཡོད། ང་ཚོ་ཡི་ཤེས་ཚད་དང་སེམས་ཁམས་སོགས་ལ་གཞིགས་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དེ་དག་སོ་སོའི་དོན་དངོས་ཀྱི་ཚོར་བ་དང་བྲལ་ནས་ཚོར་ཤུགས་ལྡན་པའི་འཛམ་གླིང་ནང་འཛུལ་ཏེ་རང་ཉིད་ཀྱི་ཚོར་བ་ལ་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད་པ་དེ་ཡི་རྐྱེན་གྱིས་ང་ཚོ་ཡི་སེམས་ཁམས་ཀྱི་དོན་དམ་གྱི་བསམ་བློ་དེ་དོར་ནས་དེ་ལས་ལྡོག་སྟེ་གནོད་འཚེ་ཆེ་བའི་སེམས་ཚོར་དེ་དྲན་གྱི་ཡོད། དེར་བརྟེན་རང་ཉིད་ལ་སེམས་ཚོར་དང་ཤེས་ཚོར་གང་ཡོད་པ་དེ་དག་ཚང་མ་དྲན་ཤེས་བརྟན་པོ་ངང་གནས་ཐུབ་པ་དང་དེ་དག་ལ་ཐུགས་སྣང་བྱུང་སྟེ་གནས་ཐུབ་པ་ཡིན་ན། སོ་སོ་ཡི་སེམས་ཁམས་ཀྱི་ཚོར་བ་ཡོངས་སུ་རྫོགས་པ་རྟོགས་ཐུབ་ལ། དེ་ལ་ཚོར་བ་དགའ་སྐྱོ་གཉིས་ཀ་ཡོད་སྲིད་པ་ཞིག་རེད། སྐབས་རེ་དཀའ་ཚེགས་ཆེ་བའི་ཚོར་བ་དེ་འདྲ་ཡང་མྱོང་སྲིད་པ་རེད། དེ་ལ་ངོས་ཀྱིས་Beautiful Monster་ཞེས་བརྗོད་ཀྱི་ཡོད་ཅེས་གསུངས་གནང་སོང་། ཡང་སེམས་ཚོར་གྱི་ནུས་པ་དང་ཤེས་པ་སེམས་ཁམས་ཚན་རིག་གི་ཉིན་གསུམ་པའི་བགྲོ་གླེང་སྐབས་སེམས་ཚོར་བདེ་ཐང་ཡོང་བར་རང་ཉིད་ནས་ནུས་པ་སྐྱེད་སྲིང་བྱ་རྒྱུ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། སྐབས་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲོ་གླེང་དང་འབྲེལ་བའི་བཀའ་སློབ་སྩལ་བའི་བརྙན་ཐུང་ཞིག་རྒྱ་ཆེའི་མང་ཚོགས་ལ་སྤྱན་འབུལ་ཞུས་པའི་ནང་། Daily my practice, as soon as I wake up. ངོས་རང་ཞོགས་པ་ཡར་ལངས་པ་དང་རང་གཞན་དོན་ནི་རང་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་གྱིས་ཞེས་བྱང་ཆུབ་སེམས་ཀྱི་ཐོག་ལ་བསམ་བློ་མང་པོ་ཞེ་དྲག་བཏང་གི་ཡོད། ནམ་ཞིག་ང་ཚོས་བྱང་ཆུབ་སེམས་ཉམས་ལེན་ཐུབ་པ་ཡིན་ཚེ་དེའི་བརྒྱུད་ནས་ཉོན་མོངས་ཀྱི་བློ་དེ་དག་དོར་ནས་བཟང་པོའི་ཡོན་ཏན་རྣམས་ལྷུན་གྱིས་ཉམས་ལེན་གནང་འདུག་དེར་བརྟེན་ང་ཚོ་ཡི་འོས་འགན་གཙོ་བོ་ཞིག་ནི་བྱང་ཆུབ་སེམས་ཀྱི་ནུས་པ་སྐྱེད་སྲིང་བྱ་རྒྱུ་དེ་ཡིན། བྱང་ཆུབ་སེམས་ཉམས་ལེན་གནང་བར་བརྟེན་ནས་རང་གཅེས་འཛིན་གྱི་བློ་དེ་ཡང་ཉུང་དུ་བཏང་འདུག་མདོར་ན་རང་གཞན་གཉིས་ཀའི་དོན་སྒྲུབ་པར་བྱང་ཆུབ་སེམས་ཉམས་ལེན་བྱ་རྒྱུ་ལས་ལྷག་པ་གང་ཡང་མེད་ཅེས་བཀའ་གནང་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་དོན། Destructive emotion. ཉོན་མོངས་ཀྱི་བློ་དང་སེམས་ཚོར་དྲག་པོའི་རིགས་མང་པོ་ཞིག་རྩོད་པ་རང་བཞིན་དང་འབྲེལ་བའི་བདེན་འཛིན་གྱི་བསམ་བློ་བཏང་ནས་ཡོང་གི་ཡོད། དེར་བརྟེན་ཉོན་མོངས་ཀྱི་བློ་དེ་དག་ཉུང་དུ་བཏང་བར་གཙོ་བོ་སྟོང་ཉིད་དང་བྱང་ཆུབ་སེམས་ཉམས་ལེན་གནང་དགོས། དེང་གི་འཛམ་གླིང་ནང་དཀའ་ངལ་མང་པོ་ཞིག་ཉོན་མོངས་དང་ང་ང་ཟེར་བའི་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད། རྒྱུན་དུ་གཞན་གྱི་སྡུག་བསྔལ་ཚོར་བའི་སྒོ་ནས་ཇི་ཙམ་གྱིས་གཞན་ཕན་གྱི་བློ་ཉམས་ལེན་བྱས་པ་དེས་རང་བཞིན་གྱིས་སོ་སོར་དོན་དམ་གྱི་བདེ་སྐྱིད་ཞིག་ཡོང་ངེས་ཡིན། དེར་བརྟེན་ངོས་ཀྱིས་ཡང་ནས་ཡང་དུ་འགྲོ་བ་མིའི་བདེ་རྩའི་ཆེད་དུ་གཙོ་བོ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པ་འབོད་སྐུལ་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཐེངས་འདིའི་བགྲོ་གླེང་ཐོག་འཛམ་གླིང་གི་ཚན་རིག་པ་གྲགས་ཅན་དང་སློབ་དཔོན་སོགས་མི་གྲངས་30་ལྷག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་ཀླད་ཁམས་དབང་རྩ་ཡི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན་ལགས་ཀྱིས། His Holiness the Dalai Lama has the greatest dynamic range of emotion of any human being I've ever encountered. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་འགྲོ་བ་མི་གཞན་དང་མི་འདྲ་བར་ཐུན་མོང་མ་ཡིན་པའི་སེམས་ཚོར་ཞིག་ཡོད་པ་ཚང་མས་མཁྱེན་གསལ་རེད། ངོས་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སེམས་ཚོར་ཐད་རྒྱུས་ལོན་གནང་རྒྱུ་ཡི་གོ་སྐབས་ཤིག་བྱུང་བ་འདི་ནི། ངའི་མི་ཚེའི་ནང་སེམས་ཚོར་ཐད་ཉམས་ཞིབ་བྱས་པའི་བརྒྱུད་རིམ་ཁྲོད་ཧ་ཅང་གི་ནུས་པ་ཆེ་ཞིང་ཞེ་དྲག་གི་དོན་ཕན་ལྡན་ལ། སེམས་ཚོར་དང་འབྲེལ་བའི་སློབ་སྦྱོང་ཡག་ཤོས་དེ་དེ་ནས་རག་བྱུང་བས། འདི་ནི་སེམས་བདེ་ཐང་ཡོང་བར་ནུས་པ་སྐྱེད་སྲིང་བྱ་རྒྱུ་ཡི་དཔེ་མཚོན་ཡག་ཤོས་ཤིག་ལ་ངོས་འཛིན་ཡང་བྱས་ཆོག་སྙམ། དེ་ཡང་ཕྱི་ལོ་1992་ལོར་ངོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་སྐབས་ཁོང་མཇལ་ཁ་མ་ཞུས་སྔོན་དུ་ཧ་ཅང་གི་བློ་འཚབ་དང་ཧ་ཅང་གི་དངངས་སྐྲག་སྐྱེས་བྱུང་ལ། ཁོང་ལ་བཀའ་འདྲི་ག་རེ་ཞུ་དགོས་མིན་དེ་ཡང་དྲན་གྱི་མི་འདུག་དེ་ནས་སྐར་ཆ་འགའ་ཤས་རྗེས་བཞུགས་སྒར་མཇལ་འཕྲད་ཁང་དུ་༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་མ་ཐག་ཏུ་སྐར་ཆ་10་ཡི་ནང་ཚུད་ལ་ངོས་ཀྱི་བློ་འཚབ་དང་དངངས་སྐྲག་གི་ཚོར་བ་དེ་ཡང་ཡོངས་སུ་མེད་པ་ཆགས་ཏེ་སེམས་ལྷོད་ལྷོད་ངང་ཆགས་སོང་བས། འདི་ནི་ཁོང་གི་བྱམས་བརྩེ་རང་བཞིན་གྱི་ཐུགས་རྒྱུད་དང་སེམས་ཚོར་གྱི་ནུས་པ་ཡིན་པ་མ་ཟད། འདི་ནི་སྙིང་རྗེ་ཡི་སྟོབས་ཤུགས་ཤིག་ཀྱང་ཡིན། ཡང་སྐབས་དེར་ནང་པའི་སྒོམ་སྒྲུབ་ཐོག་ལ་མཁས་པ་མི་འགྱུར་རིན་པོ་ཆེ་མཆོག་གིས་དྲན་པ་ཉེ་བར་བཞག་རྒྱུ་ནི་སེམས་བདེ་ཐང་ཡོང་བ་དང་སྒོམ་སྒྲུབ་ཉམས་ལེན་སོགས་ཀྱི་གཞི་བཅོལ་སའི་རྩ་བ་ལྟ་བུ་ཡིན་ཞིང་། ང་ཚོ་འགྲོ་བ་མི་ལ་གཞན་དང་མི་འདྲ་བར་དམིགས་བསལ་ཁྱད་ཆོས་འགའ་ཡོད་པ་ནི་དྲན་པ་ཉེ་བར་བཞག་པ་དང་བྱམས་སྙིང་རྗེ་ཉམས་ལེན་ཐུབ་པ། དེ་བཞིན་ཤེས་རབ་དང་རྣམ་དཔྱོད་སོགས་ལྡན་པས་ཧ་ཅང་གི་ངོ་མཚར་སྐྱེ་འོས་པ་ཞིག་ཡིན། འོན་ཀྱང་འགྲོ་བ་མི་མང་པོ་ཞིག་གིས་དེ་དག་ཚོར་གྱི་མེད་པ་རེད། དེར་བརྟེན་ང་ཚོར་ཡོད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་དྲན་པ་ཉེ་བར་བཞག་པའི་སྒོ་ནས་སྒོམ་སྒྲུབ་ཉམས་ལེན་བྱས་པ་ཡིན་ཚེ་དོན་དངོས་ཁྱེད་རང་སུ་ཡིན་མིན་ཤེས་རྟོགས་ཐུབ་ལ། ཁྱེད་ཉིད་ཀྱི་དམིགས་བསལ་ནུས་པ་དེ་ཡང་གནས་ཐུབ་ཅེས་གསུངས་ཡོད་པ་རེད། གཞི་རྩའི་ཆ་ནས་སེམས་དང་སྲོག་ལྟེ་གནས་ཁང་ནི་ཕྱི་ལོ་1991་ལོར་ཨ་མི་རི་ཀར་གསར་འཛུགས་གནང་བ་ཞིག་ཡིན་འདུག་ཅིང་། དེ་ཡི་དམིགས་ཡུལ་གཙོ་བོ་ནི་དེང་གི་ཚན་རིག་དང་འགྲོ་བ་མིའི་ཤེས་རབ་གཉིས་ཟུང་འབྲེལ་གྱི་ཐོག་ནས་བཟང་ཕྱོགས་ཀྱི་འཛམ་གླིང་ཞིག་བསྐྲུན་རྒྱུ་དེ་ཡིན་འདུག་པ་དང་། ལྟེ་གནས་ཁང་དེ་ཡི་མཐུན་འགྱུར་འོག་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་གི་ཚན་རིག་པ་གྲགས་ཅན་དུ་མ་ཞིག་མཇལ་འཕྲད་ཀྱིས་སེམས་ཁམས་ཚན་རིག་དང་ཤེས་པ། སེམས་ཚོར་སོགས་དང་འབྲེལ་བའི་བགྲོ་གླེང་ཐེངས་མང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་བསྟན་འཛིན་ལེགས་སྨོན། ཕྲན་བློ་བཟང་དགེ་ལེགས་བཅས་ནས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་འབྲས་ནད་ཚོགས་པས་རྒྱ་གར་ནང་གི་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་དཀའ་ངལ་སྐབས་སུ་རོགས་རམ་གནང་བཞིན་པར་དགའ་ལྡན་ཕོ་བྲང་ཡིག་ཚང་ནས་ལེགས་གསོལ་བསྔགས་བརྗོད་གནང་བ་དང་། ད་སྐབས་རྒྱ་གར་ནང་དུ་ཀོ་བིད་19་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་གནས་སྟངས་ཛ་དྲག་སྐབས་འདིར། རྒྱ་གར་ཡུལ་མི་དང་བཙན་བྱོལ་བོད་མི་ཚོར་ཕྱོགས་གང་ས་ནས་དཀའ་ངལ་འཕྲད་བཞིན་པའི་སྐབས། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་བོད་ཀྱི་འབྲས་ནད་ཚོགས་པས་རང་ཉིད་བློས་གཏོང་གིས་དཀའ་ངལ་ཅན་ཚོར་རོགས་རམ་གནང་གི་ཡོད་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་ཡིག་ཚང་ནས་ལེགས་གསོལ་བསྔགས་བརྗོད་གནང་བ་དང་མཉམ་དུ། ཧིན་སྒོར་100000་ཞལ་འདེབས་གནང་ཡོད་པ་རེད། ཕྱི་ཟླ་5་པའི་ཚེས་5་ཉིན་མོ་དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་ཐོག་ར་ཤི་ཡའི་ཚན་རིག་པ་ཁག་ཅིག་དང་མཉམ་དུ་ཚན་རིག་ཐབས་ལམ་གྱི་ཐོག་ནས་སྒོམ་སྒྲུབ་ཉམས་ལེན་གྱི་ཐད་ལ་ཉམས་ཞིབ་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་ལ། དྲ་ལམ་གྱི་ཐོག་ནས་བགྲོ་གླེང་གནང་པའི་མཛད་རིམ་ཞིག་ཆགས་ཡོད་པ་དང་། ར་ཤི་ཡའི་ཚན་རིག་པ་དེ་དག་གིས། རྒྱ་གར་ནང་དུ་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་དུ་སྒོམ་གྱི་ཉམས་ལེན་ཐོག་ཞིབ་འཇུག་བྱེད་མཁན་གྱི་ཚོགས་མིའི་གྲས་ཡིན་ལ། ཁོང་ཚོས་དམིགས་བསལ་ཐུགས་དམ་དང་འབྲེལ་བ་ཡོད་པའི་ཐོག་ནས་དམིགས་བསལ་ཞིབ་འཇུག་ཞུ་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། མོ་སྐོ་བོད་སྐྱོབ་ཐེབས་རྩ་དང་བོད་ཀྱི་དོན་གཅོད་ལས་ཁུངས་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་5འི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒོམ་ཉམས་ལེན་དང་རྣམ་ཤེས་སྐོར་ལ་བོད་པའི་དགོན་སྡེ་ཁག་ཏུ་ཞིབ་འཇུག་བྱེད་མཁན་ར་ཤི་ཡའི་ཚན་རིག་པ་ཁག་དང་མཉམ་དུ་ཚན་རིག་གི་ཐབས་ལམ་ཐོག་ནས་སྒོམ་སྒྲུབ་ཉམས་ལེན་ལ་ཉམས་ཞིབ་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་དྲ་ལམ་བརྒྱུད་བགྲོ་གླེང་དང་དྲི་བ་དྲིས་ལན་མཛད་སྐབས། སེ་ར་བྱེས་ཚན་རིག་ཉམས་ཞིབ་བསྟི་གནས་ཁང་གི་ཉམས་ཞིབ་པ་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱིས་གནའ་རབས་ཀྱི་ནང་པའི་གཞུང་གི་སློབ་སྦྱོང་དང་ཚན་རིག་གི་ཤེས་ཚད་གཉིས་དངོས་སུ་གྲྭ་བ་ཉམས་ཞིབ་པ་ཞིག་ཡིན་པའི་ཆ་ནས་ཟུང་འབྲེལ་གྱི་ཉམས་ལེན་གནང་ཕྱོགས་ཐད་བཀའ་འདྲི་ཞུས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་གི་ཆར་སེམས་ཁམས་རིག་པའི་ཐོག་ཚན་རིག་པ་ཚོས་ནང་ཆོས་ལ་ཚུར་བརྟེན་དགོས་པ་ཞིག་ཆགས་ཡོད་དུས། ནང་པ་སངས་རྒྱས་པའི་ཆོས་ལ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱབ་ཡ་ཞིག་ཡོད་པ་ཡིན་ན་དགེ་མཚན་ཆེ་བ་ཡོད་པ་བཀའ་གནང་ཡོད་པ་རེད། ད་ཚན་རིག་གི་ནང་ནས་ཕྱི་དངོས་པོ་དང་དེ་ཚོའི་གྲས་མ་གཏོགས་ནང་སེམས་ཁམས་རིག་པའི་སྐོར་ལ་ཨ་འདྲ་པོ་དུ་ཞེ་དྲག་གི་བཤད་ཡོད་མ་རེད། ཨོ། ད་འདི་དེང་སང་ང་ཚོ་ནང་པ་གཅིག་གིས་ཚན་རིག་པར་ཕར་བསྟུན་དགོས་ཡ་ཧ་ལམ་ཕར་རེ་དགོས་ཡ་ཧ་ལམ་ཡོད་མ་རེད། ཚན་རིག་པས་ཚུར་རེ་དགོས་ཡ་དེ། གཙོ་བོ་སེམས་ཁམས་རིག་པ་དེ་ཚོའི་སྐོར་ལ་ཚུར་རེ་དགོས་ཡ་ཅིག་གི་ཞེ་པོ་ཤུགས་ཆེན་པོ་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ཚན་རིག་པ་དང་ང་ཚོ་མཉམ་དུ་ལ་ཡར་འདུག་སེ་འགྲོ་བསྡད་ཡ་དེ། ཕྱོགས་གཅིག་ནས་ཅིག་ཆོས་ཟེར་ལབ་ན་ད་རྨོངས་དད་རེད་ཟེར་ཡ་རོ། དེ་ཚོའི་གྲས་དེ་ལན་རྒྱག་ཡ་ཡག་ཤོས་དེ་ཞེས་གསུངས་པ་ཞེས་ལབ་ན་ཕན་གྱི་ཡོད་མ་རེད། ཨོ་གང་ལྟར་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཞིག་ཁོ་མཉམ་དུ་འགྲོ་ཐུབ་ན་དེ་ཡག་པོ་འདུག་ག། ཡང་ར་ཤི་ཡ་ནང་རྟེན་གཞི་བྱས་པའི་ཀླད་པའི་ཤེས་ཡོན་བསྟི་གནས་ཁང་དུ་ཀླད་པའི་ཚན་རིག་པ་གྲགས་ཅན་སློབ་དཔོན་ཆེན་མོ་མེད་ཝི་དེབ་ལགས་ཀྱིས་འགྲོ་བ་མི་སྤྱི་ལ་ཐུགས་དམ་ཉམས་ཞིབ་ཀྱི་ཕན་ཐོགས་ཇི་ཙམ་ཡོད་མེད་སྐོར་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་ཀྱི་ཚན་རིག་གི་ཐོག་ནས་ད་ཅིག་ཤེས་པར་གང་ལྟར་རྣམ་ཤེས་བར་དུ་ཕྲ་རུ་ཕྲ་རུ་འགྲོ་བསྡད་དེ་ང་ཚོ་ཚང་མ་ལ་ཤེས་གསལ་རེད། ཐུགས་དམ་བཞུགས་མཁན་ད་འགའ་ཤས་ང་ཚོ་མཐོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་འོ་དེ་ཚོའི་གྲས་དེ་ཚན་རིག་པའི་ཐོག་ནས་ཁོ་ཞིབ་འཇུག་བྱེད་ཡ་ཅིག་ད་ཡོད་རེད། ད་འགྲོ་བ་མི་སྤྱི་ལ་ཡ་ད་དམིགས་བསལ་འབྲེལ་བ་ཆེ་ས་གལ་ཨེ་ཡོད་མི་ཡོད། སྣང་མཆེད་ཐོབ་གསུམ་ཟེར་དེ་ཚོའི་གྲས་དེ་ཤི་བའི་ཁ་ཐུག་ལ་རེད། དེ་དུས་སྤྱིར་བཏང་མི་ཡིན་ན་ད་ལས་ཀ་ཚང་མ་ཚར་ཚར་རེད། དེ་ཞིབ་ཞིབ་དེ་གས་ཤེས་དགོས་པ་མི་འདུག་ག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚན་རིག་པ་དུད་འགྲོ་སེམས་ཅན་ལ་བརྟེན་ནས་ཉམས་ཞིབ་བྱེད་མཁན་ཚོ་ལ་དམིགས་བསལ་བཀའ་སློབ་ཕེབས་དོན་དུ། ཅིག་ལུས་སེམས་ཀྱི་འབྲེལ་བ་དང་དེ་འདྲས་ཀྱི་ཡང་སྔོན་ལ་ཅིག་སེམས་ཅན་ལ་ཡང་བརྟག་དཔྱད་བྱེད་ཡ་དེ་འདྲས་ཁོ་ཡོང་ཆོག་གི་རེད། ད་ཡིན་ནའི་དཔེ་འཚེ་བ་མེད་པ་བྱས་བྱས་རེད་དང་། སྙིང་རྗེའི་སེམས་དང་ཅིག་དགོས་པ་ཡག་པོ་དགོས་པ་རྒྱ་ཆེན་པོ་མཐོང་བའི་སྒོ་ནས་ཨེ་ནི་དཔེ་བྱམས་བརྩེ་དང་ལྡན་པའི་ཐོག་ནས་སེམས་ཅན་ལ་བརྟག་དཔྱད་བྱས་ན་དེ་མ་འགྲིག་གི་མི་འདུག་ག། ད་ཅིག་ཀླད་པའི་འགྲོ་སྟངས་དེ་ཚོའི་གྲས་ཏོག་ཙམ་ཤེས་ཡག་དོན་དག་ལ་ཡ་སེམས་ཅན་ལ་དཔེ་ག་ཟེར་རེད་བརྩེ་བ་ཁྱོན་ནས་མེད་པ་བྱས་ནས་དཔེ་དེ་ལག་རྩེད་རྩེ་ཡག་བཟོ་བྱས་པ་ཡིན་ན་དེ་ནོར་འཁྲུལ་རེད། མཐར་ལྷུང་བ་རེད། ལས་གཞི་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་དབང་རྣམ་པའི་བར་དེ་སྔ་བགྲོ་གླེང་རིམ་པ་གནང་བའི་བརྒྱུད། ཨུ་རུ་སུའི་ཚན་རིག་པ་མེད་ཝི་དེབ་ལགས་ལ་༸གོང་ས་མཆོག་ནས་ཐུགས་དམ་སྐོར་ལ་ཉམས་ཞིབ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་ཚུལ་བཀའ་གནང་པ་གཞིར་བཟུང་། ཕྱི་ལོ་2019འི་ལོར་ལས་གཞི་དེ་དབུ་བཙུགས་པ་ཞིག་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཊ་བར་བྷ་ར་གཙུག་ལག་སློབ་གྲྭ་ཆེན་མོའི་ལས་རིམ་ཐོག་བཀའ་སློབ་གནང་རྒྱུའི་མཛད་རིམ་ལ། སློབ་ཆེན་དེའི་གཙོ་འཛིན་ནས་རྒྱལ་སྤྱིའི་རང་བཞིན་གྱི་ལས་རིམ་ཞིག་ཏུ་གྱུར་བར་དགའ་སྣང་ཆེན་པོས་འགྲེལ་བརྗོད་གནང་བ་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ངང་སྒུག་ཞུ་བཞིན་ཡོད་པ་གསུངས་ཡོད་པ་རེད། དེ་ཡང་ཨ་རིའི་ལྷོ་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཊ་བར་བྷ་ར་ནང་གི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་གྱི་སྒྱུ་རྩལ་དང་རིག་གནས་སྡེ་ཚན་ཁོངས་སུ། རིག་གཞུང་འདྲ་མིན་གྱི་ཐོག་ནས་རེ་བ་ཞེས་པའི་བཟང་སྤྱོད་ཀྱི་འགྱུར་བ་གཏོང་ཕྱོགས་དང་འབྲེལ་བའི་ལས་རིམ་ཁག་ཅིག་སྤེལ་བཞིན་པའི་ཁྲོད། རིང་མིན་ཕྱི་ཟླ་5་པའི་ཚེས་18་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཀྱིས་དྲ་ཐོག་ནས་བླང་དོར་གྱི་བཀའ་སློབ་སྩལ་རྒྱུའི་མཛད་རིམ་ཐུགས་གཏན་འཁེལ་ཡོད་ཅིང་། གཙུག་ལག་སློབ་ཆེན་དེའི་རེ་བ་ཞེས་པའི་ལས་རིམ་འདི་བརྒྱུད། རྒྱ་ཆེ་ས་ནས་འཛམ་གླིང་མང་ཚོགས་ཁྲོད་མི་དང་མི་ཡི་འབྲེལ་བ་དང་། ལྷག་པར་དུ་ཨ་མི་རི་ཀའི་ནང་དུ་ལྟ་བ་དང་ཤོག་ཁག་མི་འདྲ་བའི་དབར་ལ་འབྲེལ་བའི་མཐུན་བསམ་འཛུགས་རྒྱུ། མི་ཡི་སེམས་ཁམས་སུ་བདེ་སྐྱིད་དང་སྙིང་རྗེའི་བློ་གོང་མཐོར་གཏོང་རྒྱུར་དམིགས་བྱ་བྱས་པ་ཞིག་ཡིན་པ། སྡེ་ཚན་དེའི་འགན་འཛིན་སེ་ལེ་སི་ཊ་བེ་ལེ་ཆི་ལགས་ཀྱིས་སློབ་ཆེན་དེའི་དུས་དེབ་ཐོག་ལ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ཚིག་བརྗོད་ནང་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་ཞེས་པ་བཀོད་ཕྱོགས་ཐད་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཀོ་རུ་པིའོ་དང་། གྲོས་ཚོགས་གོང་མའི་འཐུས་མི་པེ་ཊི་རིག་ལི་ཧའེ་བཅས་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལ་དགའ་བསུ་ཞུས་ཡོད་པ་རེད། དེ་ཡང་གྲོས་ཚོགས་གོང་མའི་འཐུས་མི་ལི་ཧའེ་གིས་ཊུའི་ཊར་དྲ་རྒྱའི་ཐོག་མཆན་ཞིག་བཀོད་པའི་ནང་། ད་རེས་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་། ཐུགས་བརྩེ་ཆེན་པོའི་ངོས་ནས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་མ་བྱས་པར་གཟིགས་དུས། དགའ་སྒོམ་བྱ་ཡུལ་དུ་གྱུར་བ་དང་། འདི་ནི་ཡུན་རིང་གོང་ནས་གནང་དགོས་པ་ཞིག་ཏུ་གྱུར་ཡོད་པ་རེད་ཅེས་བཀོད་གནང་འདུག་ཅིང་། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་དགོས་མེད་ཀྱི་རྒྱ་ནག་གཞུང་ལ་སྤྲེལ་ལད་བྱེད་པའི་ཐབས་ཇུས་ཀྱི་ལས་དོན་ལ་མ་འཇུག་པ་དེར་ཐུགས་རྗེ་ལེགས་སོ་ཞུས་ཡོད་པ་རེད། ཕྱི་ཟླ་5་པའི་ཚེས་3་ཉིན་མོ་འདི་ནི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཡིན་ཞིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་དེ་སྲུང་བརྩི་ཞུ་རྒྱུར་གཏན་འབེབས་བྱས་པའི་དགོས་དོན་གཙོ་བོ་ནི། འཛམ་གླིང་ནང་གསར་འགོད་རང་དབང་གོང་མཐོར་གཏོང་ཐབས་དེ་ཡིན་པ་རེད། ཡིན་ན་ཡང་བོད་ལྟ་བུར་མཚོན་ན། རྒྱ་ནག་གཞུང་གི་དམ་དྲག་འོག་བོད་ནང་དུ་གསར་འགོད་རང་དབང་གནས་ཚུལ་འགྲོ་འོང་གི་རང་དབང་གནས་ཚུལ་ཆེས་སྡུག་ཏུ་ཕྱིན་པ་མ་ཟད། ཕལ་ཆེར་འཛམ་གླིང་ནང་ནས་བོད་འདི་དམ་དྲག་ཆེ་ཤོས་སུ་མུ་མཐུད་ནས་གནས་ཡོད་པར་གནད་དོན་དབྱེ་ཞིབ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། The restrictions on freedom of expression and access to information outside of whatever the Communist Party deems is permissible are very strict and probably among the strictest in the world within Tibet. བོད་ནང་དུ་སྨྲ་བརྗོད་རང་དབང་གི་གནས་བབ་དེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ཕལ་ཆེར་འཛམ་གླིང་ནང་ནས་ཆེས་སྡུག་ཤོས་ཤིག་ཏུ་གྱུར་ཡོད་པ་རེད་ཅེས། ཨ་མི་རི་ཀའི་རང་དབང་ཁང་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ས་ར་ཀུག་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། ཁོང་གིས་ད་དུང་འདས་པའི་ལོ་གཅིག་གི་ནང་བོད་ནས་གནས་ཚུལ་གསར་པ་འབྱོར་བའི་ཁྲོད། སྤྱི་ཚོགས་དྲ་ལམ་ཁག་ཏུ་གནས་ཚུལ་སྤེལ་བ་དང་། དེ་ཡང་ཆོས་ཕྱོགས་དང་རིག་གཞུང་འབྲེལ་བའི་གནས་ཚུལ་འགྲེམས་སྤེལ་བརྒྱུད་བསྐུར་བྱས་པར་བཙོན་འཇུག་ནན་པོ་དང་མནར་གཅོད་བཏང་བ། ཁག་ཅིག་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་བྱུང་བ་འདི་དག་གནས་ཚུལ་སྡུག་ཏུ་ཕྱིན་པའི་རྟགས་མཚན་ཅིག་ལ་འགྲེལ་བརྗོད་གནང་གི་འདུག། There isn't an independent free press to report both on positive and negative developments. བོད་ནང་དུ་བཟང་ཕྱོགས་དང་ངན་ཕྱོགས་ཀྱི་གནས་ཚུལ་འཕེལ་རྒྱས་ག་རེ་བྱུང་བཞིན་ཡོད་པ་རྣམས་རང་དབང་སྒོ་ནས་གནས་ཚུལ་གསར་འགོད་བྱེད་རྒྱུའི་ཐབས་ལམ་འདི་འདྲ་གང་ཡང་མེད་པ་དང་། ལྷག་པར་བོད་ནང་གི་བོད་མི་ཚོས་བཙོན་འཇུག་སོགས་ཀྱི་ཉེས་ཆད་འགེལ་བའི་ཉེས་འགན་ལ་གཞིགས་པས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་གསར་འགོད་པ་ཚོ་ལ་སྐད་ཆ་ཤོད་རྒྱུར་དཀའ་ངལ་དང་ཉེན་ཁ་ཡོད་པ་རེད་ཅེས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་ཕྱི་ཟླ་5་པའི་ཚེས་3་སྟེ། འཛམ་གླིང་གསར་འགོད་རང་དབང་ཉིན་མོ་དང་བསྟུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། བོད་ནང་དུ་འདས་པའི་ལོ་རེ་ཟུང་ནང་སྤྱི་ཚོགས་དྲ་ལམ་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་དང་། དྲ་ལམ་ཐོག་ལ་གང་བྱུང་སྐད་ཆ་ཤོད་མི་ཆོག་པ། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་འཐབ་རྩོད་སོགས་དང་འབྲེལ་བའི་རྒྱ་ནག་གཞུང་ལ་ཚོར་རྣོ་བའི་གནད་དོན་རིགས་གླེང་སློང་བྱེད་མི་ཆོག་པ་མ་ཟད། ར་འཕྲོད་བྱུང་མཚམས་འཛིན་བཟུང་དང་ལོ་མང་བཙོན་འཇུག་གི་དུས་བཀག་བཟོས་ཡོད་པ་ནི་ཡོངས་གྲགས་སུ་གྱུར་ཡོད་ལ། འདིའི་ནང་ནས་ཕྱི་ཟླ་2་པའི་ཚེས་6་ཉིན་རྒྱ་ཡི་བཙན་འོག་ལྷ་ས་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་འདས་གྲོངས་གྱུར་པའི་འབྲི་རུ་ནས་ཡིན་པའི་བོད་མི་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས་ནི། བོད་ནང་གི་གནས་ཚུལ་ཕྱི་གྱར་བྱས་པའི་ཉེས་མིང་འོག་ལོ་21་གི་བཙོན་འཇུག་ཉེས་ཆད་ཕོག་པ་དང་རྐྱེན་ལམ་དུ་བཏང་བའི་དཔེ་མཚོན་གཅིག་ཆགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་སུ། གསར་འགོད་རང་དབང་དང་འབྲེལ་བའི་ཐད་བཀའ་འདྲི་ཞུས་པ་ཡིན། སྤྱི་ཚོགས་ཀྱི་དྲ་ལམ་གྱི་ཐོག་ནས་ཁོང་ཚོས་WeChat་ཟེར་ཡག་དང་ད་ག་ནང་བཞིན་ཅིག་Weibo་ལ་སོགས་པ་དྲ་རྒྱའི་ཐོག་ལ་ཟིན་བྲིས་རྒྱག་ཡག་ལ་སོགས་འདི་ཚོས་ད་སྨྲ་བརྗོད་རང་དབང་གི་སྡེ་ཚན་ཅིག་ཆགས་འགྲོ་གི་རེད། ཕྱོགས་གཅིག་ནས་བལྟས་ན་འདི་ཚོ་ཡོངས་གྲགས་བྱས་ནས་འགྲོ་དུས་གསར་འགྱུར་གྱི་ངོ་བོ་ཐོག་ནས་ཅིག་མཚུངས་ཆོག་ཡག་ཅིག་ཡོད་རེད། དེ་ཡིན་ན་ཁོང་རྣམ་པ་ཚོ་ལ་རང་དབང་རྒྱུན་ནས་མེད་པ་དེ་གསལ་པོ་ཞེ་དྲག་རེད། I think in particular to loosen the controls on, you know, and the punishments, especially surrounding religious expression. རང་དབང་ཁང་པའི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་པ་འགན་འཛིན་ས་ར་ཀུག་ལགས་ཀྱིས། རྒྱ་ནག་གཞུང་དང་དཔོན་རིགས་ཚོར་འཛམ་གླིང་གསར་འགོད་རང་དབང་ཉིན་མོ་དང་བསྟུན་ནས་ཞུ་སྐུལ་གནང་རྒྱུའི་གནད་དོན་གལ་ཆེ་ཤོས་གཅིག་ནི། ཆོས་དད་དང་འབྲེལ་བའི་ཉམས་ལེན་དང་ རྣམ་པ་སྟོན་ཕྱོགས་ཐད་ལ། བོད་ནང་དུ་དམ་དྲག་འདི་ལྷོད་དུ་གཏོང་དགོས་པ་གསུང་གི་འདུག་ཅིང་། འདི་ནི་ཆབ་སྲིད་ཚོགས་པ་དང་ཤོག་ཁག་གི་ལྟ་བ་མིན་པར། མི་སྒེར་སོ་སོའི་ཆོས་དང་རིག་གཞུང་། སྒེར་གྱི་བསམ་བློའི་འཁྱེར་སོ་དང་འབྲེལ་བ་ཡོད་པས། འདི་ལྟར་དངོས་སུ་ལག་བསྟར་བྱས་ན། རྒྱ་ནག་གཞུང་རང་ཉིད་ལ་ཡང་ཁེ་ཕན་ཡོད་པ་རེད་ཅེས་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བཟོ་ལས་ཡར་རྒྱས་འབྱོར་ལྡན་ཁག་བདུན་གྱི་ཕྱི་འབྲེལ་བློན་ཆེན་རྣམ་པས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་གི་ཡོད་པར་ཐུགས་འཚབ་ཡོད་པའི་གསལ་སྟོན་བྱས་པ་དང་འབྲེལ་ནས། བོད་དང་ཤིན་ཅང་གཉིས་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་རྒྱ་ནག་གཞུང་གིས་བརྩི་བཀུར་བྱེད་དགོས་པའི་སྐུལ་ལྕག་གནང་ཡོད་པ་རེད། དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཨ་མི་རི་ཀ་དང་ཁེ་ན་ཌ། ཉི་ཧོང་། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། དབྱིན་ཡུལ་བཅས་རྒྱལ་ཁབ་དེ་དག་གི་བཟོ་ལས་ཡར་རྒྱས་ལྡན་པའི་རྒྱལ་ཁབ་བདུན་གྱི་ཕྱི་འབྲེལ་དཔོན་རིགས་རྣམ་པའི་ངོས་ནས། དུས་ཡུན་ཉིན་གྲངས་གཉིས་ཀྱི་རིང་ལ་ལྷན་ཚོགས་ཤིག་གནང་བའི་རྗེས་སུ། ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། རྒྱལ་ཁབ་བདུན་གྱི་ཕྱི་འབྲེལ་དཔོན་རིགས་ཚོས་རྒྱ་ནག་གི་ངོས་ནས་ཤིན་ཅང་དང་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་གནོད་འཚེ་གཏོང་བཞིན་པའི་བྱ་སྤྱོད་དང་། དེ་བཞིན་རྒྱ་ནག་གཞུང་གིས་རང་འདོད་ལྟར་བཙན་ཤེད་རང་བཞིན་ཆེ་བའི་དཔལ་འབྱོར་གྱི་སྲིད་ཇུས་ལ་སྐྱོན་བརྗོད་གནང་འདུག་ལ། ད་དུང་གསལ་བསྒྲགས་དེའི་ནང་ཤིན་ཅང་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་གནོད་འཚེ་གཏོང་བའི་བྱ་སྤྱོད་སྤེལ་བ་དང་། ཡུ་གུར་བ་དང་མི་རིགས་གཞན་དང་ཆོས་ལུགས་མི་སྣ་གྲངས་ཉུང་བ་བཅས་ལ། དམིགས་བསལ་གྱི་རྒོལ་རྡུང་བྱ་སྤྱོད་དང་། དེ་བཞིན་གཞི་རྒྱ་ཆེ་བའི་ངང་སྲིད་དོན་གྱི་སློབ་གསོ་སྤེལ་བ། བཙན་ཤེད་ངང་ངལ་རྩོལ་རྒྱུག་བཅུག་པ། བཙན་ཤེད་ངང་སྐྱེ་སྒོ་བཀག་པའི་བྱེད་སྟངས་དེ་རིགས་མུ་མཐུད་ནས་དོ་སྣང་ཆེན་པོ་བྱེད་གཞིར་གྱུར་ཡོད་པ་གསུངས་ཡོད་པ་རེད། རྒྱ་གར་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་རླབས་རྒྱུན་གཉིས་པའི་ཛ་དྲག་གི་གནས་སྟངས་འདིའི་སྐབས། རྒྱ་གར་གཞུང་གི་ཊུའི་ཊར་དྲ་རྒྱ་དང་། ངོ་དེབ་དྲ་རྒྱ་སོགས་ཀྱི་བརྒྱུད། རྒྱ་གར་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་ཟིན་ཐོ་རིགས་བཀག་འགོག་དགོས་ལུགས་བརྗོད་ཡོད་ཀྱང་། རྒྱ་གར་ནང་དུ་མང་ཚོགས་ཀྱི་སྨྲ་བརྗོད་དང་གསར་འགོད་རང་དབང་ཉམས་ཆག་མེད་པར་གནས་ཡོད་པ་རེད། དེ་དང་བསྡུར་ན། སྔ་ལོ་རྒྱ་ནག་ནང་དུ་ཏོག་དབྱིབས་ནད་ཡམས་ཐོག་མར་བྱུང་བའི་སྐབས་སུ། རྒྱ་ནག་ནང་གི་དངོས་ཡོད་གནས་ཚུལ་ཁག་སྤྱི་ཚོགས་དྲ་རྒྱ་ཁག་ཐོག་ཐོན་རྒྱུ་དང་། ཕྱི་རྒྱལ་གསར་འགོད་པར་གནས་ཚུལ་མཁོ་སྤྲོད་བྱེད་མཁན་ཁག་ལ་དམ་དྲག་དང་གདུག་རྩུབ། བཙོན་འཇུག་སོགས་བྱས་ཏེ། ད་ལྟ་ཡང་དོན་རྐྱེན་དེ་དང་འབྲེལ་ནས་རྒྱ་ནག་གི་བཙོན་ཁང་དུ་བཙོན་འཇུག་མྱོང་བཞིན་པ་མི་ཉུང་བ་ཞིག་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདིའི་སྐོར་གནས་ཚུལ་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ད་ཆ་རྒྱ་གར་ནང་ལ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གཉིས་པ་བྱུང་སྟེ། འགྲོ་བ་མིའི་ཚེ་སྲོག་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་ཀྱི་ཐད་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་རྣམས། རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་མངོན་གསལ་མཐོང་རྒྱུ་ཡོད་པ་མ་ཟད། རྒྱ་གར་ནང་གི་ཆབ་སྲིད་མི་སྣ་དང་ཤེས་ཡོན་ཅན། སློབ་ཕྲུག་ཚོགས་སྡེ་ཁག་དང་མི་མང་དཀྱུས་མ་མང་དག་ཅིག་ནས་ཀྱང་རང་ཉིད་ཀྱི་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་སོགས་ཀྱི་སྟེང་གནས་ཚུལ་ཡོངས་གྲགས་གནང་བཞིན་ཡོད། By our resources as much as possible. འོན་ཀྱང་དེ་སྔ་ཕྱི་ལོ་2019ཡི་ལོ་མཇུག་ཏུ་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་ར་འཕྲོད་བྱུང་བའི་སྐབས། རྒྱ་ནག་གཞུང་ནས་གནས་ཚུལ་ཆ་ཚང་སྦས་གསང་གིས་ད་ཆ་ནད་ཡམས་དེ་ཡིས་འཛམ་གླིང་ཡོངས་ལ་མི་ཡི་ཚེ་སྲོག་འཕྲོག་ཡོད། ཨ་རིའི་ནིའུ་ཡོག་གྲོང་ཁྱེར་གཙུག་ལག་སློབ་གྲྭ་ཆེན་མོའི་ཆབ་སྲིད་ཚན་རིག་དང་རྒྱལ་སྤྱིའི་ལས་དོན་གྱི་དགེ་རྒན་ཆེན་མོ་སྐུ་ཞབས་ཤང་མིང་ལགས་ཀྱིས། དེ་སྔ་རྒྱ་ནག་དང་ད་ལྟ་རྒྱ་གར་ནང་གི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གནས་ཚུལ་ཕྱི་གསལ་ནང་གསལ་ཐད་ལ་ཁྱད་པར་ཆེན་པོ་གཟིགས་ཀྱི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། And even India now is in a very difficult situation, but because India has maintained freedom of speech, freedom of press. ཁོང་གིས་རྒྱ་གར་ནང་མི་མང་ཚོ་དམངས་གཙོའི་ལམ་ལུགས་འོག་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་སོགས་གཞི་རྩའི་རང་དབང་ཆ་ཚང་ལོངས་སུ་སྤྱོད་ཐུབ་ཀྱི་ཡོད་ཙང་། ད་ཆ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་གནས་སྟངས་ཧ་ལས་པའི་ཛ་དྲག་པོ་ཆགས་ཡོད་ན་ཡང་། གནས་ཚུལ་ཆ་ཚང་ཕྱི་གསལ་ནང་གསལ་དང་དངོས་ཡོད་གནས་སྟངས་འཛམ་བུ་གླིང་གིས་མཐོང་ཐུབ་ཀྱི་ཡོད། འོན་ཀྱང་རྒྱ་ནག་ནང་དེ་སྔ་རྒྱ་ནག་གཞུང་གིས་གནས་ཚུལ་དང་བརྒྱུད་ལམ་ཁག་ལ་དམ་དྲག་ཆེན་པོ་བྱས་ཡོད། We are going through such a pandemic. One important reason is, and from the first place, the Chinese government suppressed the information flow. དེ་ཡང་ད་རེས་འཛམ་བུ་གླིང་ལ་ནད་ཡམས་དེ་ཡི་དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་ཡང་རྒྱ་ནག་གཞུང་གིས་ཆེས་ཐོག་མ་ནས་དངོས་ཡོད་གནས་ཚུལ་ལ་དམ་དྲག་བྱས་ཙང་ཡིན་པ་མ་ཟད། རྒྱ་ནག་རྒྱལ་ཁབ་ལྟ་བུ་ལ་གཟིགས་པ་ཡིན་ན། མང་ཚོགས་ཀྱི་དཀའ་ངལ་དེ་འདྲ་རིགས་འཕྲད་པའི་སྐབས་དཀའ་ངལ་དེ་སེལ་ཐབས་ཆེད་དཔལ་འབྱོར་དང་མཐུན་རྐྱེན་གྱི་ནུས་པ་ཆ་ཚང་ཡོད་ན་ཡང་། རྒྱ་ནག་དབང་ཆ་གཅིག་སྡུད་སྲིད་གཞུང་གིས་རྒྱ་ནག་མི་མང་ཙམ་མ་ཟད། ད་རེས་འཛམ་བུ་གླིང་གི་མི་མང་ལ་མགོ་སྐོར་བཏང་ཡོད། གཞི་རྩའི་རྒྱ་ནག་གཞུང་གིས་ཕྱི་ལོ་2019ཕྱི་ཟླ་12ནང་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་གི་ཇིན་ཡིན་ཏན་སྨན་ཁང་གི་སྨན་པ་ལི་ཝང་ལིའན་ཡིས་ནད་ཡམས་དེ་ཡོད་པའི་ནད་པ་ཞིག་བཅོས་ཐབས་བྱས་པའི་སྐབས། ནད་པ་དེར་སར་སི་དང་མཚུངས་པའི་ནད་རྟགས་ཡོད་པ་རྒྱ་ནག་སྤྱི་ཚོགས་དྲ་ལམ་ཐོག་བཀའ་བསྡུར་གནང་བར། ཁོང་ལ་གཞི་རྩ་མེད་པ་དང་ཁྲིམས་འགལ་གྱི་དཀྲོག་གཏམ་སྤེལ་བའི་ཉེས་འཛུགས་འོག་དངོས་ཡོད་གནས་ཚུལ་གསང་ཐབས་དང་འགོག་ཐབས་བྱས་ཡོད་ལ། རྗེས་སུ་སྨན་པ་ཁོང་ལ་ནད་ཡམས་དེ་འགོས་ནས་འདས་གྲོངས་སུ་ཕྱིན་ཡོད། དེ་བཞིན་འདས་པའི་ལོ་གཅིག་ལྷག་གི་ནང་ཏོག་དབྱིབས་ནད་ཡམས་ཀྱི་དངོས་ཡོད་གནས་ཚུལ་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས་བྱས་པའི་རྐྱེན། རྒྱ་ནག་གི་མང་ཚོགས་དང་སི་ཊི་ཛན་ཇར་ནལ་ལིསི་ཊམ་མི་སེར་གསར་འགོད་པ་མང་པོ་ཞིག་ད་ལྟ་ཡང་གར་སོང་ཆ་མེད་དུ་གྱུར་ཡོད། རྩ་བའི་ད་ལྟ་རྒྱ་གར་ནང་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གནས་ཚུལ་ཇེ་སྡུག་ཏུ་ཕྱིན་པའི་དབང་གིས་རྒྱ་གར་གྱི་སྨན་ཁང་མང་པོ་ཞིག་ཏུ་མིས་ཁེངས་པ་དང་། ནད་པ་མང་པོ་ཞིག་སྨན་ཁང་གི་ཕྱི་རོལ་དུ་སྨན་བཅོས་བྱེད་བཞིན་འདུག་པ་མ་ཟད། འདས་གྲོངས་སུ་ཕྱིན་པ་ཚོའི་ཕུང་པོ་སྐྲག་ས་མེད་པ་སོགས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག་བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། མཚམས་འདིར་ལས་རིམ་མཇུག་བསྡོམས་མ་ཞུས་གོང་། བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་བསྟན་འཛིན་དབྱངས་སྒྲོན་ལགས་ཀྱིས་བླངས་པའི། ཏོག་དབྱིབས་ཤི་བའི་སྨོན་ལམ་ཞེས་པ་དེར་མཉམ་དུ་གཟིགས་ཏེ་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་ཁྱབ་པའི་ཏོག་